རྒྱ་ནག་གིས་ཡ་ཆེན་སྒར་ནས་སླར་ཡང་གྲྭ་བཙུན་3600ཕྱིར་འབུད་བཏང་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་ནས་རྒྱ་ནག་གཞུང་ལ་བོད་ཀྱི་ཆབ་སྲིད་བཙོན་པ་དགུའི་གནས་ཚུལ་མཁོ་སྤྲོད་དགོས་པའི་རེ་སྐུལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡོ་རོབ་སྤྱི་མཐུན་ལྷན་ཚོགས་ཀྱི་ཚོགས་གཙོ་གསར་པར་འཚམས་འདྲི་གནང་འདུག། ད་རིང་བོད་རྒྱལ་ལོ་2146རབ་གནས་ས་ཕག་ལོའི་བོད་ཟླ་ལྔ་པའི་ཚེས་18དང་། 2019ལོའི་ཕྱི་ཟླ་བདུན་པའི་ཚེས་20རེས་གཟའ་སྤེན་པ་རེད། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་དབུ་འཛུགས་མ་ཞུས་གོང་། རྒྱ་ཆེའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་གུས་མོས་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། རྒྱ་ནག་གཞུང་གིས་སླར་ཡང་ཡ་ཆེན་སྒར་ནས་གྲྭ་བཙུན་3600ཙམ་ཕྱིར་འབུད་བྱས་འདུག། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཁུལ་ནས་ཡ་ཆེན་སྒར་གྱི་ནང་ཆོས་ཞུགས་གནང་བའི་གྲྭ་བཙུན་3500ཙམ་ཕྱིར་འབུད་བཏང་ཟིན་ནས། ཧ་ལམ་རང་སྐྱོང་ལྗོངས་ཁུལ་གྱི་གྲྭ་བཙུན་ཡོངས་རྫོགས་ལྟ་བུ་ཕྱིར་འབུད་ཟིན་པའི་རྗེས་སུ། ད་ཆ་དཔལ་ཡུལ་རྫོང་ཁོངས་ནས་མིན་པའི་མཚོ་སྔོན་དང་ཟི་ཁྲོན་ཕྱོགས་ཀྱི་གྲྭ་བཙུན་3600ཙམ་སླར་ཡང་ཕྱིར་འབུད་བཏང་ཡོད་པའི་སྐོར། བོད་ནས་འབྲེལ་ཡོད་གནས་ཚུལ་འབྱུང་ཁུངས་གཅིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་བྱུང་། ཁོང་གིས་གསུང་ཡག་ལ། ད་ཆ་དཔལ་ཡུལ་རྫོང་ཙམ་མ་གཏོགས་དེ་མིན་ས་གནས་གཞན་ཁག་ནས་ཡ་ཆེན་སྒར་དུ་ཆོས་ཞུགས་གནང་བར་ཕེབས་པའི་གྲྭ་བཙུན་ཡོངས་རྫོགས་ཕྱིར་འབུད་གཏོང་རྒྱུའི་སྲིད་བྱུས་ཤིག་རྒྱ་ནག་གཞུང་གིས་ལག་བསྟར་བྱེད་བཞིན་པ་དང་། ཡ་ཆེན་སྒར་གྱི་དགོན་པའི་ལས་སྣེ་ཚོས་རྒྱ་ནག་གཞུང་ལ་གྲྭ་བཙུན་མུ་མཐུད་ནས་ཕྱིར་འབུད་མི་ཡོང་བའི་རེ་སྐུལ་ཞུ་བཞིན་ཡོད་ན་ཡང་། རྒྱ་ནག་གཞུང་གིས་དཔལ་ཡུལ་རྫོང་ཁོངས་ཀྱི་གྲྭ་བཙུན་གྱི་ཐོག་དཀར་མཛེས་ཕྱོགས་ཀྱི་གྲྭ་བཙུན་རྣམས་མུ་མཐུད་ཡ་ཆེན་སྒར་དུ་བཞུགས་ཆོག་པའི་བཀའ་འཁྲོལ་ཐོབ་རྒྱུའི་རེ་བ་ཕྲན་བུ་ཞིག་ཡོད་སྲིད་པའི་སྐོར་འགྲེལ་བརྗོད་གནང་གི་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་རྣམས་ནས་2016ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་དབང་གིས་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་པའི་བོད་ཀྱི་ཆབ་སྲིད་བཙོན་པ་དགུའི་གནས་ཚུལ་མཁོ་སྤྲོད་དགོས་ལུགས་རྒྱ་ནག་གཞུང་ལ་རེ་སྐུལ་གྱི་ཕྱག་བྲིས་ཤིག་གནང་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་གཞུང་ཐོབ་ཐང་གི་དམིགས་བསལ་སྐུ་ཚབ་ཀ་རི་མ་བེ་ནའོ་ནི་དང་། སྨྲ་བརྗོད་རང་དབང་སྲུང་སྐྱོབ་དང་གོང་འཕེལ་ཆེད་ཀྱི་དམིགས་བསལ་སྐུ་ཚབ་ཌེ་ཝིད་ཁའེ། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྲུང་སྐྱོབ་ཆེད་ཀྱི་དམིགས་བསལ་སྐུ་ཚབ་མའི་ཀལ་ཧྥ་རོ་སི། གྲངས་ཉུང་མི་རིགས་ཀྱི་གནད་དོན་ཐད་ཀྱི་དམིགས་བསལ་སྐུ་ཚབ་ཧྥར་ནན་ཌི་ཝེ་ར་ནེས། དེ་བཞིན་ཆོས་དད་རང་དབང་ཐད་ཀྱི་དམིགས་བསལ་སྐུ་ཚབ་ཨཧ་མད་ཤ་ཧིད་བཅས་ཀྱིས་མཚན་རྟགས་བཀོད་པའི་གཞུང་འབྲེལ་ཕྱག་བྲིས་ཤིག་རྒྱ་ནག་གཞུང་ལ་བཏང་གནང་བའི་ནང་དུ། བོད་མིའི་སྨྲ་བརྗོད་རང་དབང་ལ་རྩིས་མེད་རྡོག་རོལ་བཏང་སྟེ། གོང་ས་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པར་ཁ་བྲལ་རིང་ལུགས་ཀྱི་ནག་ཉེས་བཀལ་བར་བློ་འཚབ་ཆེན་པོ་ཡོད་པ་དང་། རྒྱ་ནག་གཞུང་གིས་ནམ་རྒྱུན་ཁ་བྲལ་རིང་ལུགས་བརྒྱུད་སྐུལ་བྱས་པའི་ནག་ཉེས་བེད་སྤྱད་དེ། བོད་མི་ཚོའི་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་། འདུ་འཛོམས་ཀྱི་རང་དབང་ལ་རྡོག་རོལ་བཏང་དང་གཏོང་བཞིན་པ་དང་། གྲངས་ཉུང་མི་རིགས་ཀྱི་རིག་གཞུང་ལ་དྲག་གནོན་བྱེད་བཞིན་པར་སེམས་འཚབ་གཏིང་ཟབ་ཡོད་པའི་སྐོར་གསུངས་བཞག། 2016ལོའི་ཕྱི་ཟླ་བདུན་པའི་ཚེས་6ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ཐམ་པར་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩིའི་ཆེད་གླིང་ག་བཏང་བ་དང་། སྤྱི་ཚོགས་དྲ་རྒྱའི་ནང་གནས་ཚུལ་མཁོ་སྤྲོད་བྱས་པའི་ཉེས་མིང་འོག་བོད་མདོ་སྨད་རྔ་བ་ཕྱོགས་ལོ་2016ལོའི་ཕྱི་ཟླ་12པའི་ནང་བོད་མི་དགུ་འཛིན་བཟུང་བཙོན་འཇུག་བྱས་ཡོད་ཅིང་། གོང་ཞུས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་འབྲེལ་ཕྱག་ཡིག་ལྟར་ན། བོད་མི་དགུ་པོ་དེ་རྣམས་ནི་ཨ་མདོ་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་མཐོ་གྲས་འབྲུག་གྲགས་ལགས་དང་། ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་མཁས་གྲུབ་ལགས། བློ་གྲོས་ལགས། བུད་མེད་ཏཱ་རེ་སྐྱིད་ལགས། བོན་སྐྱིད་ལགས། སྤྲོ་ཚིགས་དགོན་པའི་དགེ་འདུན་པ་ཟུར་པ་སྤྲོ་ཚིགས་ཚུལ་ཁྲིམས་ལགས། ཡང་ཀིརྟི་དགོན་པའི་དགེ་འདུན་པ་ཟུར་པ་ཚུལ་ཁྲིམས་ལགས་དང་ཨ་ཀ་ཡ་བཅས་ཡིན་པ་རེད། ཁོང་རྣམས་ཕལ་ཆེ་བ་ད་ལྟའི་ཆར་རྒྱ་མིའི་བཙོན་ཁང་ག་རེའི་ནང་ཡོད་མེད་ཤེས་རྟོགས་མེད་པ་རེད། གོང་ཞུས་རྣམས་2016ལོར་གོང་ལ་ཡང་བོད་མིའི་ཞི་བའི་ངོ་རྒོལ་གྱི་ནང་མཉམ་ཞུགས་གནང་བ་སོགས་ལ་བརྟེན་ནས་རྒྱ་ནག་གཞུང་གིས་ཁ་བྲལ་རིང་ལུགས་ཀྱི་ནག་ཉེས་བཙུགས་ཏེ་འཛིན་བཟུང་བཙོན་འཇུག་བྱེད་མྱོང་ཡོད་པའི་གནས་ཚུལ་འདུག། རྒྱ་ནག་གཞུང་གིས་ནག་ཚོགས་གཙང་སེལ་ཟེར་བའི་ལས་འགུལ་བོད་ཀྱི་ས་ཁུལ་ཡོངས་རྫོགས་ཀྱི་ནང་སྤེལ་བཞིན་ཡོད་པ་དང་། ཉེ་ཆར་ལས་འགུལ་དེའི་དྲིལ་བསྒྲགས་ཀྱི་གཞས་གཅིག་ཀྱང་བོད་སྐད་ཀྱི་ནང་བཟོས་ཡོད་པ་དེའི་ནང་ཁ་བྲལ་རིང་ལུགས་འགོག་རྒོལ་དང་ཏཱ་ལའི་རུ་ཚོགས་ལ་འགོག་རྒོལ་བྱེད་དགོས་འཁོད་པར། དབུས་བོད་མིའི་སྒྲིག་འཛུགས་ཀྱིས་ད་བར་ཁ་བྲལ་དང་ཁྲིམས་འགལ་བྱེད་མཁན་རྒྱ་ནག་རང་ཉིད་ཡིན་པ་ལས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་མིན་པའི་ལན་འདེབས་གནང་འདུག། གནས་ཚུལ་རྒྱས་པ་འདི་གའི་རྡ་རམ་ས་ལའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། སྤྱིར་བཏང་ང་ཚོས་འདུག་བལྟས་པར་བྱས་ན་ཁ་བྲལ་རིང་ལུགས་དེ་སུ་ཆགས་ཀྱི་ཡོད་རེད་ཟེར་ན། དེ་སྐྱབས་མགོན་རིན་པོ་ཆེ་ཆགས་ཀྱི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཆགས་ཀྱི་ཡོད་མ་རེད། ཁ་བྲལ་རིང་ལུགས་དེ་སུ་ཆགས་ཀྱི་ཡོད་རེད་ཟེར་ན་རྒྱ་ནག་སྲིད་གཞུང་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ད་ལྟ་བར་དུ་བོད་པས་ཀྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ང་ཚོའི་ཐོག་ནས་ད་ལྟ་བར་དུ་2002ནས་2010བར་དུ་ལ་ཚར་དགུ་བཀའ་མོལ་ཞུས་བྱས། ད་འདིའི་ནང་ལོགས་ནང་དོན་དེ་ང་ཚོས་ག་རེ་ལབ་ཡོད་རེད་ཟེར་ན། ང་ཚོ་རྒྱ་ནག་གི་བཅའ་ཁྲིམས་དགོངས་དོན་ཨ་ནི་རང་སྐྱོང་ལྗོངས་དེ་ཕུལ་བ་རེད་ན་རྒྱ་ནག་མཉམ་པོ་བསྡད་ཀྱི་ཡིན། རྒྱ་ནག་བོད་རང་བཙན་རྩོད་ཀྱི་མིན་ཟེར་ལབ་ཡོད་རེད་བ། འདི་ཁ་བྲལ་མ་རེད། 继 ཉེ་ལམ་ལྷ་ས་སྟོད་ལུང་བདེ་ཆེན་རྫོང་ཁུལ་དུ་ནག་སེལ་གཤེད་འཇོམས་ལས་འགུལ་ཟེར་བ་དེ་རྒྱ་ནག་གཞུང་གིས་གཞས་ཀྱི་ལམ་ནས་དྲིལ་བསྒྲགས་བྱས་འདུག་པ་དེའི་ནང་དགོན་སྡེ་ཆོས་ལུགས་སོགས་ཁ་གཡར་ཏེ། ཏང་དང་སྲིད་གཞུང་ལ་ཁ་གཏད་ལངས་མཁན་དང་རྒྱལ་ཁབ་ཁ་བྲལ་བ་ཚོ་རྩ་མེད་བཟོ་དགོས་ལུགས་དང་། ཐ་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚད་ལས་འདས་པའི་མཚན་སྨད་ཞུས་འདུག་ཅིང་། འོན་ཀྱང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་རྒྱ་ནག་གཞུང་གིས་ནག་སེལ་གཤེད་འཇོམས་ཟེར་བའི་ལས་འགུལ་འོག་ཁོར་ཡུག་སྲུང་སྐྱོབ་བྱེད་མཁན་བོད་མི་དག་ལ་དྲག་གནོན་བྱེད་བཞིན་ཡོད་པ་འདི་ནི་ནོར་འཁྲུལ་ཚབས་ཆེན་ཡིན་པ་སྐྱོན་བརྗོད་གནང་ཡོད་པ་རེད། གལ་སྲིད་བོད་དེ་རྒྱ་ནག་གི་ཆ་ཤས་ལ་གནས་རྗེས་གཞིས་བྱེས་མཉམ་འཛོམས་ཅིག་དགོས་ཀྱི་ཡོད་པ་རེད་ན། བོད་པ་ལ་བོད་པའི་གི་དཀའ་ངལ་དང་བོད་པའི་འདུན་པ་དེ་ལ་བརྩི་སྲུང་བྱེད་དགོས་ཀྱི་རེད། དེ་བོད་པའི་གི་ས་ཆ་དེ་གཏེར་ཁ་དེ་ཚོ་བཏོན། ཆུ་དེ་ཚང་མ་བཙོག་པོ་བཟོས། མི་མང་ལ་གདུག་རྩུབ་དེ་འདྲ་བཏང་བྱས་པ་རེད་ན། བོད་དེ་རྒྱ་ཁོངས་ཆགས་ཡག་གི་གནས་སྟངས་དེ་རྒྱུན་ཆགས་ཀྱི་ཡོད་མ་རེད། བྱས་ཙང་ད་ལྟའི་གི་ལྷག་པར་དུ་ད་ལྟའི་གི་བོད་པའི་དེ་གི་ས་ཆ་ཚང་མ་འཕྲོ་བརླག་བཏང་། མི་ལ་བའི་གདུག་རྩུབ་དེ་ག་བཏང་། དེའི་སྒང་ལ་གཞས་དེ་འདྲ་བཏང་བཅུག་བྱས་ཨུ་ཚུགས་བརྒྱབ་པ་རེད་ན། དེ་རྒྱལ་ཁབ་ཚུལ་ལྡན་ཅིག་གི་བྱ་སྤྱོད་ཅིག་རྒྱུན་ཆགས་བསྡད་ཀྱི་ཡོད་མ་རེད། དེ་ཚོར་རྒྱ་ནག་སྲིད་གཞུང་ཐོག་ནས་བསམ་བློ་བཏང་དགོས་ཀྱི་རེད་བསམ་གྱི་འདུག་ངས་བསམ་པ། ཡང་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པ་ནས་བཟུང་ཆབ་སྲིད་ཀྱི་ལས་འགུལ་ཁག་ཅིག་གླུ་གཞས་ཀྱི་ལམ་ནས་ད་བར་རྒྱ་ཆེའི་མང་ཚོགས་ཁྲོད་དྲིལ་བསྒྲགས་བྱེད་བཞིན་ཡོད་ཅིང་། ནག་སེལ་གཤེད་འཇོམས་ཟེར་བའི་ལས་འགུལ་དེ་ཡང་གཞས་ཀྱི་ལམ་ནས་མི་མང་ལ་དྲིལ་བསྒྲགས་བྱེད་བཞིན་ཡོད་པ་དེའི་རྒྱབ་ལྗོངས་ལ་ཆབ་སྲིད་ཀྱི་དམིགས་ཡུལ་ངེས་ཅན་ཞིག་ཡོད་པ་ངོས་འཛིན་གནང་གི་ཡོད་པ་རེད། དམར་ཤོག་ཚོགས་པའི་གི་སྔོན་མ་སྔོན་མ་མའོ་སྐབས་སུ་དྲིལ་བསྒྲགས་བྱེད་སྟངས་ཚོ་དང་ཁྱད་པར་གང་ཡང་ཞེ་དྲག་མི་འདུག་ཁོ་གཞས་ནས་མ་ཅིག་རྡོག་རྡོག་དེ་ཁོ་ཚོ་གི་ཆབ་སྲིད་ཀྱི་དམིགས་ཡུལ་ཆེན་པོ་ཅིག་འཁྱེར་ཡོད་པ་ཅིག་ལ་ང་ཚོས་དངོས་གནས་ངོས་འཛིན་བྱེད་ཀྱི་ཡོད། གང་ཡིན་ཟེར་ན་ཁོ་ཚོས་ཀྱི་གཞས་དེ་ནང་ལོགས་ལ་ཁྱེད་རང་གཟིགས་པ་རེད་ཟེར་ན། གཞས་དེ་ནང་ལོགས་ལ་སྐད་ཆ་རེ་ཚིག་རེ་ཁོ་ཚོས་ཀྱི་ག་ལབ་དགོས་རེད། གནད་དོན་ཚང་མ་ལོགས་ལ་ཨ་ནི་ད་ལྟ་སྟོད་ལུང་བདེ་ཆེན་ངོས་ནས་2018ཁོ་རང་ནས་ཁོ་རང་ཚོ་གི་དྲིལ་བསྒྲགས་ཅིག་མར་བཀྲམ་ཡོད་རེད། དྲིལ་བསྒྲགས་ཅིག་བྱས་ཡོད་རེད་ཟེར། ཡིག་ཆ་ཅིག་འདི་ནག་སེལ་གཤེད་བཅོམ་གྱི་ཡིག་ཆ་འདི་ཁྱེད་རང་གཟིགས་པ་རེད་ཟེར་ན། ང་ཚོ་2018ཀྱི་ལོ་འགོ་སྙན་ཐོ་ནང་ལ་འདི་བཏོན་ཡོད་རེད། ཡིག་ཆ་ཡིག་བཏོན་ཡོད་རེད། མཉམ་དུ་བོད་ཡིག་ནང་ཡོད་རེད། བྱས་ཙང་འདིའི་ནང་ལོགས་དོན་ཚན་རེ་རེ་བྱས་ནས་ཨ་ནི་ཁོང་ཚོ་གི་གཞས་བཟོས་འདུག་ཨ། རྒྱ་ནག་གཞུང་ཕྱོགས་ནས་བོད་ནང་ཆབ་སྲིད་ཀྱི་ལས་འགུལ་དང་བོད་མི་མགོ་སྐོར་བཏང་ཡག་གི་དྲིལ་བསྒྲགས་རིགས་ཇི་ལྟར་སྤེལ་ཡང་། གཞིས་བྱེས་བོད་མི་རྣམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་རྩེ་གཅིག་ཏུ་ཡོད་པའི་ཐོག་ད་བར་སེམས་ཤུགས་ཉམས་པ་མེད་པའི་ངང་གནས་ཡོད་པ་རེད་འདུག། རྒྱ་ནག་གི་དྲིལ་བསྒྲགས་ག་འདྲ་འདྲ་ཅིག་བཟོས་པ་ཡིན་ན་ཡང་རེད་བ། བོད་ནང་ལོགས་ཀྱི་མི་དེ་ཚོ་གི་སེམས་ཁོང་རུས་པའི་གཏིང་ལ། བོད་པ་ལ་ལ་ཞེན་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་རྩེ་གཅིག་ཏུ་ཡོད་པའི་རྒྱུ་མཚན་དེ་ལ་བརྟེན་བྱས། ད་ལྟ་བར་དུ་ད་སྤྱི་ལོ་2019ཆགས་ཚར་བ་རེད། ང་ཚོ་སྐྱབས་བཅོལ་ཡོང་ནས་ལོ་60ཐམ་པ་ཆགས་ཚར་བ་རེད། ད་ད་ལྟ་ཡིན་ན་ཡང་རྒྱ་ནག་ཨ་ནི་ག་རེ་ཟེར་དགོས་རེད། བོད་པ་ལ་རྦད་དེ། ད་རྦད་དེ་བོད་པ་ཚང་མ་ཏག་ཏག་བཟོ་ཚར་ཡིན་བསམ་པ་གི་བསམ་བློ་ཅིག་སླེབས་ཐུབ་བསྡད་ཡོད་མ་རེད་ད། ཕྱི་ལོ་2018ལོ་ཡི་ཕྱི་ཟླ་དང་པོ་ནས་བཟུང་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་ནག་སེལ་གཤེད་འཇོམས་ཟེར་བའི་ལས་འགུལ་ཞིག་སྤེལ་བཞིན་ཡོད་པ་དང་། གཙོ་བོ་ལས་འགུལ་དེའི་འོག་རྒྱ་ནག་གཞུང་གི་ལྟ་སྤྱོད་དང་མི་མཐུན་མཁན་བོད་རིགས་རྣམས་ལ་དྲག་གནོན་ཤུགས་ཆེར་བྱེད་བཞིན་ཡོད་འདུག་ཅིང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས། རྒྱ་ནག་གཞུང་གིས་ནག་སེལ་གཤེད་འཇོམས་ལས་འགུལ་ཞེས་ཐ་སྙད་གསར་པ་ཞིག་བཏགས་པ་མ་གཏོགས། སྲིད་བྱུས་དེ་དེ་སྔ་ནས་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་ནག་སེལ་གཤེད་བཅོམ་འདི་ང་ཚོ་གི་བོད་པའི་གི་ས་ཁུལ་ནང་ལྟ་དུས་ཙམ་པ་ལག་བསྟར་བྱེད་མཁན་མང་ཆེ་དེ་ད་ལྟ་འདི་ཚོ་རེད་འདུག་ཨ། ད་2011ནས་ཁོང་ཚོ་གི་དགོན་སྡེ་དོ་དམ་བྱེད་ཡ་གི་ཡང་མི་དེ་འདྲ་ཡོད་ར། ཁོང་ཚོ་ལ་ནག་སེལ་གཤེད་བཅོམ་གྱི་ལས་འགན་དེ་སྤྲད་ཡོད་ར་ད། ཨན་ཁ་ཤས་ད་ལྟ་དེ་གྲོང་ཚོ་བཅའ་སྡོད་ལས་བྱེད་ལབ་ཡ་ཅིག་ཡོད་ར། ད་རྦད་དེ་གྲོང་ཚོ་རང་ནང་ལ་བཅའ་སྡོད་བྱེད་བསྡད་དགོས་ཡ་ད། མི་མང་ལ་གསོལ་བ་ཅིག་གསུང་ཡ་ད། ཨ་ནི་སྐད་ཆ་ཅིག་གནད་འགག་དེ་ཚོ་མར་སྟོན་ཡ་ད། དེ་ཚོ་ལས་ཀ་བྱེད་མཁན་དེ་ཚོ་གི་ནག་སེལ་གཤེད་བཅོམ་ནང་བླུགས་འདུག་ཨ། བྱས་ཙང་ནག་སེལ་གཤེད་བཅོམ་དེ་ད་ལྟའི་གི་2008ལོ་ནས་བྱས་ནས་རྒྱ་ནག་གཞུང་གིས་དམ་དྲག་བྱེད་ཡ་གི་དྲག་པོའི་གི་སྲིད་བྱུས་དེ་གི་ཆ་ཤས་ཅིག་ལ་ང་ཚོས་གི་ངོས་འཛིན་བྱེད་དགོས་རེད་བསམ་གྱི་འདུག། རྒྱ་ནག་གཞུང་གིས་ནག་སེལ་གཤེད་འཇོམས་ཟེར་བའི་ཆབ་སྲིད་ལས་འགུལ་དེ་ནི་དུས་ཡུན་ལོ་གསུམ་རིང་སྤེལ་རྒྱུ་ཡིན་འདུག་ཅིང་། སྤྱིར་རྒྱ་ནག་གཞུང་ངོས་ནས་2020ལོ་བར་རྒྱ་ནག་སྤྱི་ཡོངས་ཀྱི་དཔལ་འབྱོར་ཡར་རྒྱས་དང་མི་མང་རྣམས་དབུལ་ཕོངས་ལས་སྒྲོལ་ཏེ་ཚང་མ་འབྱོར་ལྡན་ཅན་དུ་བཟོ་རྒྱུ་ཡིན་པའི་དམིགས་ཡུལ་ཡོད་པས། དེ་དག་འགོག་རྐྱེན་བཟོ་མཁན་རྣམས་ད་ལྟའི་ཆར་མེད་པ་བཟོ་དགོས་པའི་འཆར་གཞི་ཡོད་པ་ལྟར། ནག་སེལ་གཤེད་འཇོམས་ཟེར་བའི་ལས་འགུལ་དེ་སྤེལ་བཞིན་ཡོད་ནའང་། འོན་ཀྱང་ལས་འགུལ་འདི་ནི་བོད་མི་རྣམས་ལ་ཆབ་སྲིད་ཀྱི་ལག་ཆ་ཞིག་ཏུ་བེད་སྤྱོད་བྱེད་བཞིན་ཡོད་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ལུའུ་སི་ཡ་ན་མངའ་སྡེའི་ནིའུ་ཨོར་ལིན་སི་གྲོང་ཁྱེར་ནང་ཡོད་པའི་ཏུ་ལན་གཙུག་ལག་སློབ་གྲྭ་ཆེན་མོའི་སྨན་ཞབས་ཀྱི་སློབ་མ་ཁག་ཅིག་ལ་མཇལ་ཁ་བསྩལ་གནང་མཛད་པའི་སྐབས་སུ། ༸གོང་ས་མཆོག་གིས་སྨན་པ་ཚོས་རྒྱུན་དུ་ནད་པར་ལྟ་སྐྱོང་བྱེད་དུས་འཛུམ་མདངས་ཀྱི་རྣམ་འགྱུར་སྟོན་རྒྱུ་གལ་ཆེ་ཡིན་པ་བཀའ་སྩལ་འདུག། ཕྱི་ཚེས་17ཉིན་༸གོང་ས་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ། ཨེམ་ཆི་ཚོས་རྒྱུན་དུ་ནད་པར་སྨན་བཅོས་བྱེད་པའི་སྐབས་འཛུམ་མདངས་ཀྱི་རྣམ་འགྱུར་བསྟན་ནས་ནད་པའི་སེམས་ལ་བདེ་སྐྱིད་བསྐྲུན་རྒྱུ་གལ་ཆེ་ཡིན་པ་བཀའ་གནང་སྟེ། སྨན་པ་ཁག་ཅིག་སྨན་པའི་ཆེད་ལས་ཐོག་མཁས་པ་ཡིན་ན་ཡང་རྒྱུན་དུ་ནད་པར་སྨན་བཅོས་བྱེད་པའི་སྐབས་འཛུམ་མདངས་ཀྱི་རྣམ་འགྱུར་མེད་པའི་ཐོག་ནས་སྨན་བཅོས་བྱས་ཚེ་མཚམས་རེར་ནད་པ་རྣམས་དངངས་འཚབ་སྐྱེ་གི་ཡོད་པ་དང་། མགོན་པོ་གང་ཉིད་སྐུ་སྒེར་གྱི་མྱོང་ཚོར་ཞིག་བཀའ་འགྲེལ་གནང་བའི་ནང་། ༸གོང་ས་མཆོག་སྨན་ཁང་དུ་སྐུའི་འཕྲོད་བཞེས་ཆེད་ཕེབས་པའི་སྐབས་སུ། སྨན་པ་དང་སྨན་ཞབས་པ་ཚོས་འགྲོ་བ་མིའི་གཅིག་གྱུར་གྱི་བསམ་བློ་འཁྱེར་བའི་ཐོག་འཛུམ་མདངས་ཀྱི་རྣམ་འགྱུར་བསྟན་པའི་ཚེ། ཚེ། གང་ཉིད་དངངས་འཚབ་ལས་གྲོལ་བའི་ཐུགས་ཚོར་ཡོང་གི་ཡོད་པ་བཀའ་སྩལ་གནང་མཛད་འདུག། གཞན་ཡང་ཁ་སང་སྤྱི་ཚེས་19ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་སྨན་དང་རྩིས་གཉིས་དེང་དུས་ཚན་རིག་དང་མཐུན་པའི་ལེགས་བཅོས་ཡར་རྒྱས་གཏོང་དགོས་པའི་གལ་ཆེ་ཡིན་པ་བཀའ་སློབ་སྩལ་གནང་མཛད་འདུག། གནས་ཚུལ་རྒྱས་པ་དེ་འདི་ག་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བ་དེ་སྤྱན་འབུལ་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་ཕོ་བྲང་དུ་བོད་ཀྱི་སྨན་རྩིས་ཁང་ནས་བསླབ་པ་མཐར་སོན་གྱི་སློབ་ཕྲུག་ཚོར་མཇལ་ཁའི་སྐབས། བོད་ཀྱི་གསོ་བ་རིག་པའི་རིག་གཞུང་འདི་བོད་པའི་ཤེས་ཡོན་དང་མཚན་མཐོང་ལ་རྒྱ་དང་མི་ལ་དངོས་སུ་ཕན་ཐོགས་ཡོད་པ་ཞིག་སོང་ཙང་ཚན་རིག་དང་མཉམ་དུ་འབྲེལ་བ་བྱེད་རྒྱུ་གལ་ཆེན་པོ་ཡིན་པ་བཀའ་སྩལ་གནང་མཛད་འདུག། ངས་ཡང་འདི་ལྟར་ནང་པའི་ལྟ་གྲུབ་དེ་ཚན་རིག་དང་འབྲེལ་ནས་ཡིན་དུས་ཙང་ནས་སྐུ་ཞེ་དྲག་གི་བོད་ཀྱི་སྐུ་ཟབ་ཏུ་འགྲོ་གི་འདུག་བ། བྱས་ཙང་འོ་ད་དེའི་བཟོ་འདྲ་ཅིག་རེད། གསོ་བ་རིག་པ་དེ་ཡང་དེ་འདྲའི་ལྟོས་ཡང་རྫས་ཀྱི་ནུས་པ་དང་ཅིག་ང་ཚོ་གསོ་བ་རིག་པའི་ཐོག་ནས་ཨེ་ནི་ཅིག་ལུས་ཀྱི་ཅིག་འབྱུང་བ་ལྔ་ཡི་འགྲོ་སྟངས་དང་ཅིག་དེ་ཚོ་གྲས་དེ་ཏོག་ཙམ་ཡང་དེང་དུས་ཀྱི་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་ཡ་རེད་དེ་ཏོག་ཙམ་བྱེད་ཐུབ་ན་དེ་ཡག་པོ་མེད་འགྲོ་བསམ་དྲན་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རྩིས་དང་འབྲེལ་བའི་ཐོག་ད་དུང་ཉམས་ཞིབ་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། བྱས་ཙང་འོ་རྩིས་དེ་ཡང་ང་ཚོ་མིང་ཁོ་རང་སྐར་རྩིས་ནག་རྩིས་ཟེར་གྱི་འདུག་བ། སྐར་རྩིས་ཟེར་ལབ་དུས་དུས་འཁོར་དང་ཏོག་ཙམ་འབྲེལ་བ་ཡོད་བསྡད་པ་བཟོ་འདྲ་ཅིག། དུས་ཀྱི་འཁོར་ལོའི་གཞུང་དང་འབྲེལ་བ་ཡོད་བསྡད་པ་རྒྱ་གར་ནས་ཚུར་ཡོང་བསྡད་པ་བྱས། ནག་རྩིས་ཟེར་དུས་རྒྱ་ནག་དང་འབྲེལ་བ་ཡོད་བསྡད་པ་ཅིག། བྱས་ཙང་ཡང་དེ་ཚོའི་ད་ང་ཚོ་བོད་ཀྱི་ཉམས་ཞིབ་བྱེད་ཡ་གོ་བསྡུར་བྱེད་ཡ་གི་གོ་སྐབས་ཡོད་པའི་ཁ་ཐུག་ལ་ཡ་དེ་ཚོ་ཏོག་ཙམ་ཉམས་ཞིབ་བྱེད་ཐུབ་ན་ཡག་པོ་མེད་འགྲོ། ཤེས་སོང་ང་། བོད་ཀྱི་སྨན་རྩིས་ཁང་གི་མཐོ་སློབ་སློབ་སྤྱི་བསྟན་པ་ཆོས་འཕེལ་ལགས་ཀྱིས་ད་རེས་ཀྱི་མཇལ་ཁ་འདི་བཞིན་སྨན་སློབ་སྐབས་19དང་རྩིས་སློབ་སྐབས་14པའི་སློབ་ཕྲུག་བསླབ་པ་མཐར་སོན་དང་དེའི་རྗེས་ཉམས་གསོག་གི་དུས་ཡུན་གཙང་བའི་སློབ་ཕྲུག་ཚོའི་ཆེད་དུ་གསོལ་འདེབས་ཞུས་པ་ཞིག་ཡིན་པའི་སྐོར་འགྲེལ་བརྗོད་གནང་སོང་། ང་རང་ཚོ་ཅིག་གཞུང་བལྟས་བྱས་འགྲོ་ཡག་གི་སྨན་པ་འདི་ག་ག་ལ་ནང་རིག་ས་བྱེད་ཡོད་རེད། བྱས་ཙང་འདི་ག་རེ་ཟེར་གཞུང་ལུགས་ཀྱི་གཞུང་ཤིང་ཇི་མ་ཇི་བཞིན་གྱི་སྦྱངས་པའི་ཐོག་ལ་ཨ་ནི་ཅིག་རྩ་བའི་ཅིག་གི་བླ་ཆེན་ཁག་རེད། འདི་འདྲས་ཀྱི་ཅིག་གི་བྱེད་ཆོག་གི་ད་གསུང་ཡས་ཀྱི་ད་ཅིག་ཆོག་མཆན་དུ་མ་གསུང་གནང་ཡས་ཅིག་འདི་གནང་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་དུས་ད་ང་ཚོ་ཅིག་ནད་པའི་ནང་ལ་ཅིག་གི་ད་འདྲ་མ་འདྲ་ཅིག་མི་ཐུག་བསྡད་ཀྱི་ཅིག་རེད་བ། འདི་འདྲས་ཅིག་ཡིན་དུས་ཐ་ན་ཅིག་གཞུང་གི་འགྲོ་སྟངས་བྱས་པ་ཡིན་ན་ང་ཚོ་ཅིག་ནད་པ་ཅིག་ལ་དཔེར་ན་ཅིག་ས་གཏེར་ཅིག་རྒྱག་དགོས་ཨ་ཡོད། གཏར་ཅིག་རྒྱག་དགོས་ཨ་ཡོད་བྱེད་དུས་སྔོན་ལ་གཙག་བུ་འདི་ཕར་ཕུལ་བྱེད་དུས་ཨ་ནི་གཡུ་ཐོག་སྙིང་ཐིག་དབང་དང་ཇི་ལྟར་བྱས་དབང་ལུང་བཤད་གསུང་བཤད་ཁྲིད་འདི་གའི་ཆ་ཚང་གོ་བསྡད་མཁན་ཅིག་འདིའི་ཨ་ནི་དོན་དག་དང་རྒྱུ་མཚན་ཆ་བྱས་འདི་ཅིག་ཡིན། བསླབ་པ་མཐར་སོན་གྱི་སློབ་མ་ཁག་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པའི་རྗེས་སུ་རང་ཉིད་ལ་མྱོང་ཚོར་ཇི་བྱུང་སྐོར་བརྗོད་དོན་ལ། བོད་ཀྱི་སྲོལ་རྒྱུན་རིག་གནས་ཤིག་ཡིན་པ་སོང་ཙང་ང་ཚོས་འདི་ལ་དོ་སྣང་བྱེད་དགོས་ཡ་དང་ཨ་ནི་མུ་མཐུད་ནས་ཨ་ནི་སྐྱོང་དགོས་ར། མུ་མཐུད་ནས་སྐྱོང་བྱས་ཨ་ནི་བོད་ཀྱི་གསོ་བ་རིག་པ་དང་རྩིས་རིག་པ་འདི་ག་དུས་ནས་མུ་མཐུད་ནས་མཉམ་དུ་འགྲོ་བསྡད་དགོས་ར། འོ་འདི་ཨ་ནི་སོ་སོ་ལ་ཡང་སེམས་ཤུགས་སྔར་ལས་ལྷག་ག་ཞིག་སྐྱེས་སོང་ར། བོད་ཀྱི་སྨན་གྱི་སྒང་ལ་བཙལ་དུས་མི་ལ་ཞབས་ཞུ་བྱེད་ཡས་དེ་གཙོ་བོ་འགྲོ་ཆགས་བསྡད་ཡོད་རེད་བ། ད་དེའི་སྒང་ལ་དེ་སྦྱངས་པ་བྱེད་དུས་ཙམ་པ་དགའ་སྤྲོ་ཞེ་པོ་འདུག། ཨ་ནི་དེ་རིང་ཨ་ནི་གོང་ས་མཆོག་དེ་བཀའ་སློབ་ཕེབས་སླེབས་དུས་ཙམ་པ་སེམས་ནང་ད་ང་ཅིག་ཡག་པོ་ཅིག་བྱེད་དགོས་བསམ་ཡ་ཆེ། དམ་བཅའ་འགྲོ་མ་སོང་ན་དེ་འདྲ་འགྲོ་ཆགས་ཡིན། སྔོན་མ་ཡིན་ན་སྨན་སློབ་ཐོན་ཐེངས་སྐབས་རེར་སློབ་ཕྲུག་25ཙམ་ཡོད་ཀྱང་འདི་ལོ་སློབ་ཕྲུག་30དང་རྩིས་སློབ་ནང་སློབ་མ་14ཐོན་ཡོད་པ་བཅས་ནི་སྔར་ལས་མང་བ་ཆགས་ཡོད་པ་སྨན་རྩིས་ཁང་གི་མཐོ་སློབ་སློབ་སྤྱི་བསྟན་པ་ཆོས་འཕེལ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཕྱི་ཟླ་7པའི་ཚེས་17ཉིན་བོད་པའི་སྐུ་ཚབ་ཉི་མ་ལྷ་མོ་ལགས་ཀྱིས་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དཀར་པོའི་ནང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་མཇལ་བའི་སྐབས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་ཕྱིར་ཕེབས་ཐུབ་རྒྱུ་དང་། བོད་ནང་གི་བོད་མི་ཚོར་ཨ་མི་རི་ཀའི་རྒྱབ་སྐྱོར། དེ་བཞིན་བོད་དོན་ཐད་མུ་མཐུད་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་པར། སྲིད་འཛིན་ཊམ་མཆོག་གིས་༸གོང་ས་མཆོག་ལ་འཚམས་འདྲི་ཕུལ་རོགས་ཅེས་གསུངས་འདུག། ཉི་མ་ལྷ་མོ་ལགས་བདུན་ཕྲག་འདིའི་ནང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བསྡུ་སྐོང་གནང་བའི་ཆོས་དད་རང་དབང་དར་སྤེལ་ཆེད་ཀྱི་ཆེས་མཐོའི་ལྷན་ཚོགས་ཐེངས་གཉིས་པའི་སར་མཉམ་ཞུགས་གནང་བ་དང་། དུས་མཚུངས་ཕོ་བྲང་དཀར་པོའི་ནང་འཛམ་གླིང་གི་རྒྱལ་ཁབ་གང་སའི་ནང་ཆོས་དད་ཐོག་མནར་གཅོད་ཕོག་པའི་མི་སྣ་ཁག་ཅིག་གི་ལྷན་དུ་སྲིད་འཛིན་ཊམ་མཇལ་རྒྱུའི་གོ་སྐབས་བྱུང་ཡོད་པ་རེད། ཨ་རིའི་ཕྱི་སྲིད་ལྷན་ཁང་གིས་བསྡུ་སྐོང་གནང་བའི་རྒྱལ་སྤྱིའི་ཆོས་དད་རང་དབང་དར་སྤེལ་གྱི་ཆེས་མཐོའི་ལྷན་ཚོགས་ཀྱི་ཉིན་དང་པོ་ཕྱི་ཚེས་16ཉིན་ཚོགས་བཅར་བ་ཡོ་རོབ་མཐུན་ཚོགས་ཀྱི་ཆོས་དད་རང་དབང་གོང་འཕེལ་ཆེད་ཀྱི་དམིགས་བསལ་སྐུ་ཚབ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཐད་རྒྱ་ནག་གཞུང་གིས་ནམ་ཡང་ཐེ་བྱུས་བྱེད་རྒྱུ་མེད་པ་གསུངས་ཤིང་། དེ་བཞིན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་ནས་ཀྱང་བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་གླེང་གནང་བ་དང་ཆབས་ཅིག་རྒྱ་ནག་ནང་བསམ་བློའི་རང་དབང་ཙམ་ཡང་མེད་པ་ནི་ཐུགས་འཚབ་གནང་ཡུལ་གྱི་གནད་དོན་ཆེ་ཤོས་ཡིན་པ་འགྲེལ་བརྗོད་གནང་འདུག། དེ་བཞིན་ལྷན་ཚོགས་ཀྱི་ཉིན་གཉིས་པའི་ཐོག་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ཝ་ཊི་ཀན་གྱི་གཞུང་ཚབ་ཁ་ལི་སི་ཊར་གིང་རི་ཆི་ཡིས། བོད་མིའི་སེམས་ཁམས་སུ་༧གོང་ས་མཆོག་ལ་བརྩི་བཀུར་དང་གང་ཉིད་ཀྱི་ཡང་སྲིད་ལ་རྒྱ་ནག་གཞུང་གིས་ཐེ་བྱུས་མེད་པར་བོད་མི་ཚོས་རང་ངོས་ནས་ངོས་འཛིན་ཞུ་གི་ཡོད་པ་ཞིག་དགོས་ཀྱི་རེད་ཅེས་གསུངས་འདུག་པ་མ་ཟད། རྒྱ་ནག་དེ་བཞིན་འཛམ་གླིང་ནང་ཆོས་དད་རང་དབང་ལ་བརྩི་བཀུར་མི་བྱེད་མཁན་གྱི་རྒྱལ་ཁབ་ལྟེ་བ་ཅིག་ཡིན་པ་ཐེར་འདོན་སྐྱོན་བརྗོད་གནང་འདུག་ཉིན་གྲངས་གསུམ་རིང་ཚོགས་གནང་བའི་གོང་ཞུས་ཆེས་མཐོའི་ལྷན་ཚོགས་ཀྱི་ཉིན་མཐའ་མར་ཨ་མི་རི་ཀའི་སྲིད་འཛིན་སྐུ་གཞོན་མའིག་ཕེན་སི་མཆོག་ནས། རྒྱ་ནག་གཞུང་གིས་བོད་ནང་དུ་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པ་དང་། པཎ་ཆེན་རིན་པོ་ཆེའི་གནས་སྟངས་ཀྱི་སྐོར་གླེང་གནང་སྟེ། རྒྱ་ནག་གཞུང་ལ་སྐྱོན་བརྗོད་གནང་བཞག་གནས་ཚུལ་རྒྱས་པ་དེ་འདི་གའི་ཆེད་གཉེར་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། The United States has also spoken out against religious persecution in the People's Republic of China, and we do so again today. China's oppression of Tibetan Buddhists goes back decades. ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བསྡུ་སྐོང་གནང་བའི་རྒྱལ་སྤྱིའི་ཆོས་དད་རང་དབང་དར་སྤེལ་ཆེད་ཆེས་མཐོའི་ལྷན་ཚོགས་ཐེངས་གཉིས་པ་དེ་ཉིན་གྲངས་གསུམ་གྱི་རིང་ལ་ཚོགས་གནང་བའི་ཉིན་མཐའ་མའི་ཐོག་ལ། ཨ་རིའི་སྲིད་འཛིན་སྐུ་གཞོན་མའིག་ཕེན་སི་མཆོག་གིས། བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་ཐད་རྒྱ་ནག་ལ་སྐྱོན་བརྗོད་གནང་བ་དང་། པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་ཁྲིད་བྱས་ནས་གར་སོང་ཆ་མེད་དུ་གྱུར་ཏེ་ལོ་24་འཁོར་བའི་སྐོར་ལ་གླེང་སློང་གནང་སོང་། Chinese authorities captured the legitimate Panchen Lama, then just a 6-year-old boy, and neither he nor his family have been heard from in the 24 years since. འཛམ་གླིང་ཡུལ་གྲུ་ཁག་གི་ཆོས་དད་རང་དབང་གི་གནས་བབ་ཐད་གླེང་བའི་སྐབས། རྒྱ་ནག་གཞུང་གིས་སྡུག་སྦྱོང་གཏོང་ཡུལ་གྱི་ཆོས་ལུགས་དང་ཡུལ་ལུང་སྡེ་ཚན་ཁག་གསུང་སྐབས། བོད་ནང་དུ་1995་ལོ་ནས་བཟུང་ལོ་ངོ་བཅུ་ཕྲག་རིང་ལ་ཆོས་དད་རང་དབང་གི་གནས་སྟངས་སྐྱོ་པོ་ཡོད་ཅིང་། ལྷག་པར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཁོར་དང་བཅས་པ་འཛིན་བཟུང་བཙན་ཁྲིད་བྱས་ནས་ལོ་24་སོང་བ་གསུངས་ཤིང་། ཨ་མི་རི་ཀའི་ངོས་ནས་རྒྱ་ནག་མཉམ་དུ་ཚོང་དོན་གྱི་གྲོས་མོལ་ག་འདྲ་ཞིག་གནང་ཡང་། རྒྱ་ནག་ནང་གི་ཆོས་དད་སྡེ་ཚན་ཚང་མའི་དཀའ་སྡུག་ཐད་མཉམ་དུ་ཡར་ལངས་རྒྱུ་ཡིན་པ་ཁས་ལེན་གནང་སོང་། ཚོགས་འདུའི་ཉིན་མཐའ་མར་ད་དུང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་པོམ་པེའོ་མཆོག་གིས་རྒྱ་ནག་གཞུང་གིས་ཨ་རིའི་ནང་དུ་འཚོགས་བཞིན་པའི་ཆོས་དད་རང་དབང་གི་ཚོགས་འདུར་ཚོགས་བཅར་མཉམ་ཞུགས་གནང་མཁན་ཚོར་གནོན་ཤུགས་དང་བཀག་འགོག་བྱས་པར་སྐྱོན་བརྗོད་གནང་སོང་། If you are here today and you're a country which has defied the Chinese pressure to come here, we salute you and we thank you. And if you have declined to attend for the same reason, we took note. དེ་ཡང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་གོ་སྒྲིག་གནང་པའི་ཆེས་མཐོའི་ཚོགས་འདུ་དེའི་ཐོག་ལ་ཚོགས་བཅར་གནང་མཁན་གྱི་རྒྱལ་ཁབ་གཞན་ཁག་གི་གཞུང་འཛིན་མི་སྣར་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་ནས་འགོག་རྐྱེན་སྤྲད་ཐབས་བྱེད་བཞིན་ཡོད་པ་དེར། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་པོམ་པེའོ་མཆོག་གིས་སྐྱོན་བརྗོད་གནང་བ་དང་སྦྲགས། དེ་འདྲའི་རྒྱ་ནག་གཞུང་གི་གནོན་ཤུགས་ལ་མ་བརྩིས་པར་ད་རེས་ཚོགས་འདུ་འདིའི་ཐོག་ལ་ཕེབས་ཞུགས་གནང་མཁན་ཡོངས་ལ་ལེགས་གསོའི་བསྔགས་བརྗོད་དང་གུས་བརྩི་ཡོད་ཅེས་གསུངས་པ་དང་། འདིའི་ཐད་ལ་དོ་སྣང་ཡོད་ཅེས་ཀྱང་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་པོམ་པེའོ་མཆོག་གིས་ད་དུང་རྒྱ་ནག་དམར་ཤོག་གཞུང་འཛིན་གྱི་ངོས་ནས་རྒྱ་ནག་མི་མང་གི་ཚེ་སྲོག་དང་སེམས་ཁམས་ཡན་ཆད་ལ་སྟངས་འཛིན་བྱེད་བཞིན་ཡོད་པར་སྐྱོན་བརྗོད་གནང་བ་དང་། རྒྱ་ནག་གཞུང་གི་སྟངས་འཛིན་འོག་ཆོས་དད་མི་སྣར་སྡུག་སྦྱོང་མྱོང་མཁན་ཡོངས་ལ་རྒྱབ་སྐྱོར་ཡོད་པ་ནན་བརྗོད་གནང་ཡོད་ཅེས་ཀྱང་འགྲེལ་བརྗོད་གནང་ཡོད་པ་རེད། ད་རེས་ཀྱི་ཚོགས་འདུ་འདིའི་ཐོག་ལ་རྒྱ་ནག་གི་ཐབས་ཇུས་དང་གདུག་རྩུབ་འོག་དགོངས་པ་རྫོགས་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས། བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་སྐྱོ་པོ་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་པའི་པཎ་ཆེན་རིན་པོ་ཆེའི་གནད་དོན་སྐོར་གླེང་ཞིང་། རེས་གཟའ་ལྷག་པའི་དགོང་མོ་ཨ་རིའི་ཕོ་བྲང་དཀར་པོའི་ནང་སྲིད་འཛིན་ཌོ་ནལ་ཊམ་མཆོག་ལ། བོད་ནང་གི་བོད་མི་ཚོར་རྒྱབ་སྐྱོར་དགོས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་དུ་ཆིབས་བསྒྱུར་གནང་ཐུབ་རྒྱུར་རྒྱབ་སྐྱོར་གནང་རོགས་ཞེས་ཞུ་རྒྱུའི་གོ་སྐབས་བྱུང་བ་ལྟར། ཁོང་གིས་འདིའི་ཐད་ལ་མྱོང་ཚོར་འགྲེལ་བརྗོད་གནང་བའི་སྐབས། གནས་ལུགས་སྙན་སེང་ཞུས་པ་རྣམས་ཕོ་བྲང་དཀར་པོའི་ཚིག་ཐོའི་ནང་ལ་འཁོད་ཡོད་པ། དགའ་སྣང་གི་ཐོག་ནས་འགྲེལ་བརྗོད་འདི་འདྲ་གནང་གི་འདུག་དབྱིན་ཇི་ཅིག་ལྟ་དགོས་རེད། ད་དབྱིན་ཇི་ཡག་པོ་ཡོད་ན་མེད་ན་ད་ང་བོད་པ་ཡིན་པའི་ཆ་ནས་ད་གང་ཐུབ་ཐུབ་ཅིག་བཟོ་ག་བསམ་ན་འདིར་ཅིག་ཞུ་ཡ་རག་སོང་། ཡིན་ན་ང་མ་ཚད་བོད་པ་ཅི་འདྲ་འདྲ་ཅིག་སླེབས་པ་ཡིན་ན་དེ་ཁོ་ཚང་གི་དེ་འདྲ་ཞུ་རེད་བསམ་སོང་། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བསྡུ་སྐོང་གནང་པའི་ཆོས་དད་རང་དབང་དར་སྤེལ་ཆེད་ཀྱི་ཆེས་མཐོའི་ལྷན་ཚོགས་ཐེངས་གཉིས་པའམ་ད་བར་གྱི་ཚོགས་འདུ་འདིའི་རིགས་ཆེ་ཤོས་སུ་གྱུར་པ་ངོས་འཛིན་བྱེད་བཞིན་ཡོད་པ་དེའི་རྩར། ཚོགས་འདུའི་ཉིན་མཐའ་མར་འཛམ་གླིང་ཡུལ་གྲུ་གང་ས་ནས་ལྷགས་པའི་རྒྱལ་ཁབ་འདྲ་མིན་གྱི་ཕྱི་སྲིད་བློན་ཆེན་30་ཙམ་དང་། དེ་མིན་ཆེས་མཐོའི་དཔོན་རིགས་བཅས་བརྒྱ་ཕྲག་དང་། གཞན་ཡང་ཆོས་དད་རང་དབང་གི་སྡུག་སྦྱོང་འོག་ནས་ཐར་བའི་ཆོས་ལུགས་འདྲ་མིན་གྱི་མི་སྣ་བཅས་བརྒྱ་ཕྲག་མང་པོ་འདུ་འཛོམས་བྱུང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྤྱི་ཁྱབ་སྐུ་ཚབ་སེམ་བྷ་རའུན་བེག་མཆོག་གིས་ཚོགས་འདུ་མཇུག་བསྡོམས་ཀྱི་གསར་འགོད་ལྷན་ཚོགས་ཐོག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲི་བར་བཀའ་ལན་གནང་བའི་སྐབས། So this will be something we will raise. There's been great concern about about this issue, about the treatment of བོད་དང་བོད་བརྒྱུད་ནང་པ་ཚོའི་ཐོག་ལ་ལྟ་སྤྱོད་འཛིན་སྟངས་ཐད། རྒྱ་ནག་གཞུང་གི་སྲིད་བྱུས་ལ་སེམས་འཚབ་བྱེད་གཞིར་གྱུར་བ་དང་། བོད་པའི་འགོ་ཁྲིད་ཚོར་ཁོང་ཚོའི་འདོད་མོས་བཞིན་ལས་དོན་བྱེད་མི་བཅུག་པ་མ་ཟད། ༸གོང་ས་ཏཱ་ལའི་བླ་མ་མཆོག་བོད་ནང་དུ་ཕེབས་མ་བཅུག་པར་གནས་ཡོད་པས་ཕེབས་བཅུག་དགོས་ཤིང་། འདི་ནི་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀྱི་དོ་ཁུར་བྱེད་ཡུལ་གྱི་གནད་དོན་གཙོ་བོ་ཞིག་རེད་ལ། འདིའི་ཐད་ལ་སྐུ་ཚབ་མཆོག་ཐུགས་འཚབ་ཧ་ཅང་གནང་གི་ཡོད་པས། ངེས་པར་དུ་ཤུགས་དྲག་ཐོག་ནས་གླེང་སློང་བྱེད་ཀྱི་ཡིན་ཞེས་གསུངས་བྱུང་། པར་ལེན་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་གཉིས་ཀྱིས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཚོགས་ཁང་མདུན་ནས་སྙན་སྒྲོན་ཞུ་གི་ཡོད། ལྕམ་ཨུ་རུ་སུ་ལ་ཝོན་ཌེར་ལེ་ཡན་མཆོག་ཡོ་རོབ་སྤྱི་མཐུན་ལྷན་ཚོགས་ཀྱི་ཚོགས་གཙོ་གསར་པར་འདེམས་ཐོན་བྱུང་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲི་གནང་འདུག་གོང་ས་མཆོག་གིས་ཡོ་རོབ་སྤྱི་མཐུན་ཚོགས་པ་ཞེས་སྤྱི་པའི་སྒྲིག་འཛུགས་ཀྱི་འདུ་ཤེས་དེར་མགོན་པོ་གང་ཉིད་ནས་ཡི་རང་བསྔགས་བརྗོད་རྒྱ་ཆེ་གནང་བཞིན་ཡོད་པ་དང་། སྒྲིག་འཛུགས་དེ་ནི་ཐོག་མར་སྒྲིག་འཛུགས་གསར་གཏོད་གནང་མཁན་ཚོའི་དམིགས་ཡུལ་ལྟར། ད་བར་ལོ་ངོ་60་ལྷག་རིང་ཚོགས་མི་རྒྱལ་ཁབ་ནང་ཁུལ་ཙམ་མ་ཟད། ས་ཁུལ་ཁྱོན་དུ་ཞི་བདེ་མཉམ་གནས་ཀྱི་ཁོར་ཡུག་བཟང་པོ་ཞིག་བསྐྲུན་ཐུབ་ཡོད་པ་བཀའ་གནང་སྟེ། སྒྲིག་འཛུགས་དེ་འདྲ་ཞིག་ཨ་ཧྥེ་རི་ཁ་དང་ལྷོ་ཨ་མི་རི་ཀ། ཨེ་ཤེ་ཡ་བཅས་ཀྱི་ནང་གསར་འཛུགས་ཐུབ་པ་ཡིན་ན། འཛམ་གླིང་ཞི་བདེ་སྲ་བརྟན་ཡོང་རྒྱུར་ཕན་ཐོགས་ཡོང་རྒྱུའི་ཐུགས་རེ་མཛད་བཞིན་ཡོད་ཅེས་བཀའ་གནང་འདུག་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསར་དུ་འདེམས་ཐོན་བྱུང་བའི་ཡོ་རོབ་སྤྱི་མཐུན་ལྷན་ཚོགས་ཀྱི་ཚོགས་གཙོ་ལྕམ་ཨུ་རུ་སུ་ལ་ཝོན་ཌེར་ལེ་ཡན་མཆོག་ལ། ཁོང་ཡོ་རོབ་སྤྱི་མཐུན་ལྷན་ཚོགས་ཀྱི་བུད་མེད་ཀྱི་ཚོགས་གཙོ་ཆེས་ཐོག་མ་དེ་ཡིན་སྟབས། ༸གོང་ས་མཆོག་ནས་དམིགས་བསལ་འཚམས་འདྲི་ཡོད་པ་བཀའ་གནང་བ་དང་ཆབས་ཅིག་ལྷག་པར་འཛམ་གླིང་གི་དབུ་ཁྲིད་བུད་མེད་མང་ཙམ་ཕེབས་ཐུབ་ཚེ། འཛམ་གླིང་ཞི་བདེ་ལྡན་པ་ཞིག་དང་བསམ་ཤེས་སྔར་བས་ཆེ་བ་ཞིག་ཡོང་རྒྱུ་ཡིན་པར་ངོས་ལ་ཡིད་ཆེས་བརྟན་པོ་ཡོད་ཅེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་གནང་མཛད་འདུག་རྒྱ་གར་གྱི་ལྡི་ལིའི་ནང་ཡོད་པའི་JNU་གཙུག་ལག་སློབ་གྲྭ་ཆེན་མོའི་ནང་གསར་དུ་འཛུལ་ཞུགས་གནང་མཁན་གྱི་བོད་རིགས་སློབ་མ་ཚོའི་སློབ་ཡོན་ལ་འགྱུར་བ་ཕྱིན་ཏེ། ད་ལོ་སློབ་ཕྲུག་33་ལྷག་འཛུལ་ཞུགས་གནང་ཐུབ་མེད་པའི་གནས་ཚུལ་བྱུང་ཤག་འདི་གའི་ལྡི་ལིའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་གནང་པའི་གནས་ཚུལ་རྒྱས་པ་དེ་གཟིགས་རོགས་གནང་། ད་ལོར་རྒྱ་གར་རྒྱལ་ས་ལྡི་ལིའི་གཙུག་ལག་སློབ་ཆེན་གཙོ་བོར་གྱུར་པའི་མཐོ་སློབ་ཁག་ནས་ཐོན་པའི་བཙན་བྱོལ་བོད་མིའི་སློབ་ཕྲུག་37་ཙམ་ལྡི་ལིའི་JNU་ནེ་རུ་གཙུག་ལག་སློབ་ཆེན་དུ་ཚུད་ཡོད་ཅིང་། སློབ་གྲྭའི་འཛིན་སྐྱོང་གི་ངོས་ནས་གསར་དུ་ཞུགས་མཁན་གྱི་བོད་རིགས་སློབ་ཕྲུག་ནས་ཕྱི་རྒྱལ་གྱི་སློབ་མར་ངོས་འཛིན་གནང་སྟེ། སློབ་ཡོན་སྤྲོད་ཕྱོགས་ཀྱི་ཐད་ལ་འགྱུར་ལྡོག་ཕྱིན་ཡོད་པར་བརྟེན་ནས། བོད་རིགས་སློབ་མ་37་ཁོངས་ནས་སློབ་ཕྲུག་བཞི་ཙམ་གྱིས་སློབ་ཡོན་འཚོལ་བསྡུ་གྱི་འཛུལ་ཞུགས་བྱས་ཡོད་ཅིང་། ལྷག་འཕྲོས་སློབ་ཕྲུག་33་ལྷག་འཛུལ་ཞུགས་བྱེད་མ་ཐུབ་པར་གྱུར་ཡོད་འདུག། སྤྱིར་བཏང་ནི་རྒྱ་གར་ཇེ་ནེ་རལ་ཕིས་ནང་བཞིན་ང་ཚོ་ད་ལྟ་ཌོ་ལར་100་འདྲ་ཞིག་དེ་ནི་ཡ་རྡོག་རྡོག་7000་འདྲ་ཞིག་རེད། ཨེ་འདྲ་འདྲ་ཞིག་དེ་ནི་འཛུལ་དགོས་རེད། ནམ་རྒྱུན་འདྲ་ཞིག་ན། ཨ་ནི་ད་ལྟ་ཁོ་ཚོ་གིས་ང་ཚོ་ལ་ཡ་ཨིན་ཊར་ནེ་ཤ་ནལ་སི་ཊུ་ཌེན་ཊི་ནང་བཞིན་གྱི་ཕིས། སའེན་སི་ཕྲུ་གུ་ལ་100000། ཨ་ནི་ཨར་ཊི་སི་དེ་ཚོ་ལ་80000་ལ་ནི་པར་སེ་མི་སི་ཊར་ཨེ་འདྲ་རེད་ཤག་ཨ་ནི་ཕིས་དེ་དཔེ་མི་སྲིད་མཐོ་བོ་ཡིན་དུས་ཙམ་པ་ལ་ཡ་ད་ལྟ་བོད་པ་ཕྲུ་གུ་མང་པོ་ཅིག་ཕར་ལ་ཚུད་ཐུབ་མི་འདུག། དེ་བཞིན་དུ་ལྡི་ལིའི་གཙུག་ལག་སློབ་ཆེན་ནས་ཉེ་བའི་གཙུག་ལག་རབ་འབྱམས་པ་ཐོན་པའི་སློབ་ཕྲུག་མཁྱེན་བརྩེ་ལགས་ཀྱིས་བརྗོད་དོན་ལྟར། ད་ལྟའི་བར་དུ་ལྡི་ལིའི་JNU་གཙུག་ལག་སློབ་ཆེན་དུ་བཙན་བྱོལ་བོད་མིའི་སློབ་ཕྲུག་རྣམས་ཀྱིས་རྒྱ་གར་གྱི་མི་སེར་ནང་བཞིན་སློབ་ཡོན་སྤྲོད་ཀྱི་ཡོད་པས། སློབ་སྐབས་གཅིག་རིང་ལ་ཨ་སྒོར་100་བརྩི་བའི་ཧིན་སྒོར་སྤྲོད་ཀྱི་ཡོད་པ་དང་། ད་ལོར་བོད་རིགས་སློབ་ཕྲུག་རྣམས་རྒྱལ་ཁབ་གཞན་གྱི་སློབ་མར་བརྩིས་ཏེ་ཕྱི་རྒྱལ་གྱི་སློབ་ཕྲུག་ནང་བཞིན་སློབ་ཡོན་འབུལ་དགོས་པར་བྱས་པས། ཚན་རིག་སྡེ་ཚན་ལ་ཟླ་བ་6་རིང་ལ་ཧིན་སྒོར་100000་དང་། འབྱུང་རིག་སྡེ་ཚན་ལ་ཧིན་སྒོར་85000་སྤྲོད་དགོས་ཀྱི་ཡོད་པས། བོད་རིགས་སློབ་ཕྲུག་37་ཁོངས་ནས་མཐུན་རྐྱེན་ཡོད་པའི་སློབ་ཕྲུག་ཁ་ཤས་ཤིག་གིས་སློབ་ཡོན་ཕུལ་ཏེ་འཛུལ་ཞུགས་བྱེད་ཐུབ་ཀྱི་ཡོད་ཀྱང་། གཞན་སློབ་ཕྲུག་33་ལྷག་སློབ་ཡོན་གྱི་དཀའ་ངལ་ཐོག་JNU་གཙུག་ལག་སློབ་ཆེན་ལ་འཛུལ་ཞུགས་བྱེད་མ་ཐུབ་པར་ལྷག་བསྡད་ཡོད་པ་རེད། ད་ཕྲུ་གུ་37་ནང་ནས་ཡོད། ཨ་ནི་ཕྲུ་གུ་བཞི་ཙམ་ཅིག་ཕིས་སྤྲད་ལ་ནི་དགོས་ཟེར་ར། ཨ་ནི་འདི་ག་རེ་རེད་བསམ་ལབ་ན། སོ་སོ་ད་སྒེར་ངོས་ནས་པེ་ཤ་སྤྲད་རེད་བསམ་གྱི་འདུག་ཨ་ནི་ང་ཨེ་འདྲ་འགྲོ་སོ་སོ་གི་ཚོགས་པ་འགྲོ་ད་ཨེ་འདྲ་རོགས་པ་བྱས་ནས་པེ་ཤ་སྤྲད་རེད་འགྲོ་ཨེ་འདྲ་ཁྱེད་ཀྱིས་ཧ་གོ་མ་སོང་ཡ། ཨ་ནི་བཞི་འགྲོ་ཅིག་འཛུལ་རེད། དེ་ཡང་པེ་ཤ་སྤྲད་ནས་འཛུལ་རེད་ལབ་ཡ་ཅིག་མ་གཏོགས་ཅིག་གིས་ཁོ་རང་ཚོ་སྒེར་དཔལ་འབྱོར་ཡག་པོ་ཡོད་སྲིད་ར། ཨེ་འདྲ་མ་གཏོགས་ཅིག་ཡང་ད་ལྟ་ཧ་གོ་མ་སོང་། ད་ལོར་ལྡི་ལིའི་JNU་གཙུག་ལག་སློབ་ཆེན་གྱི་བཙན་བྱོལ་བོད་མིའི་སློབ་ཕྲུག་ནས་ཕྱི་རྒྱལ་གྱི་སློབ་ཕྲུག་ལ་བརྩིས་ཏེ་སློབ་ཡོན་སྤྲོད་དགོས་པར་བྱས་པའི་གནད་དོན་འདི་ནི། JNU་གཙུག་ལག་སློབ་ཆེན་དུ་སྡོད་པའི་འབྲེལ་ཡོད་ཀྱི་བོད་རིགས་སློབ་ཕྲུག་ཁག་ཅིག་གིས་ལྡི་ལིའི་སྐུ་ཚབ་དོན་གཅོད་ཁང་བརྒྱུད་ནས་རྒྱ་གར་དབུས་གཞུང་ལ་ཞུ་གཏུག་གི་སྙན་ཞུ་འབུལ་དགོས་པར་ཞུས་ཡོད་པ་དང་། ལྡི་ལིའི་སྐུ་ཚབ་དོན་གཅོད་ཁང་གིས་ད་ལྟའི་བར་དུ་རྒྱ་གར་དབུས་གཞུང་གི་འབྲེལ་ཡོད་ལས་ཁུངས་ལ་གནད་དོན་འདིའི་སྐོར་གྱི་སྙན་ཞུ་ཕུལ་ཡོད་ཀྱང་། རྒྱ་གར་གཞུང་གི་ངོས་ནས་ད་དུང་ཁ་གསལ་ཐག་གཅོད་ཅིག་བྱུང་མེད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་རྒྱལ་ས་ལྡི་ལི་ནས། ཕྱི་ཚེས་18་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་དུ། བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་ལེའུ་བདུན་པ་གཞིར་བཟུང་། བྱང་ཨ་མི་རི་ཀའི་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་དང་འབྲེལ་བའི་ཁ་མཆུ་ཨང་20་པ་མ་ཉེས་ཁ་གཡོགས་ཀྱི་གྱོད་དོན་གྱི་ཐད་ཞིབ་དཔྱོད་ཉན་ཞིབ་ཐེངས་གཉིས་པ་དེ་གནང་ཞིང་། གནས་ཚུལ་རྒྱས་པ་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་གནང་བ་དེ་གཟིགས་རོགས་གནང་། ཕྱི་ལོ་2019ཟླ་བ་7པའི་ཚེས་18ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཁ་མཆུ་ཨང་20པའི་དེ་རིང་དངོས་དོན་གཉིས་པ་ཞུ་སྦྱོར་བའི་ཞུ་རྩ་4-5བཀའ་ཤག་གི་གསལ་བཤད་དོན་ཚན་10ཅན་དེའི་དོན་ཚན་4པར་ཕྱི་ཟླ་4པའི་ནང་དོལ་རྒྱལ་རྗེས་འབྲང་པས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་དགའ་བསུ་ཞུས་པ་དང་། ཕྱི་ཟླ་6པའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་དང་འབྲེལ་བ་གང་ཡང་མེད་པ་མ་ཟད། སྙན་སེང་དགོས་པའི་ལམ་སྟོན་ཡང་མེད་པ་བཅས་ལ་བརྟེན་ནས་སྐྱོན་འཛུགས་འདི་ངོས་ལེན་མེད་ཅེས་པར། རྩོད་ལེན་པའི་ཁྲིམས་རྩོད་པ་བློ་བཟང་གྲགས་པ་ལགས་ཀྱིས་ཁུངས་སྐྱེལ་གནང་སྐབས། ཞུ་སྦྱོར་བ་དོན་ཟུར་སྤེན་པ་ཚེ་རིང་ལགས་ཀྱིས་བཀའ་ཤག་ལ་ཕུལ་བའི་དཔང་རྟགས་ཡིག་ཆ་ཨང་30པའི་ནང་མ་འོངས་པར་འདི་འདྲའི་ལྷོད་ཡངས་མི་ཡོང་པ་ཞེས་འཁོད་ཡོད་སྟབས། ཞུ་སྦྱོར་བས་ཁས་ལེན་ཟིན་པ་ཆགས་ཡོད་ཅེས་དང་། གཞུང་འབྲེལ་གྲོས་ཆོད་དང་M5བཅས་ཀྱི་ནང་དུའང་འཁོད་ཡོད་ཅེས་གསལ་བཤད་གནང་སོང་བ་དང་། དོལ་རྒྱལ་རྗེས་འབྲང་པ་དང་རྒྱ་ནག་ལག་འབྲེལ་ཡོད་པའི་དངོས་ར་འཕྲོད་པའི་གནས་ཚུལ་སྙན་སེང་ཐུབ་མེད་པ་དེ་ལས་འགན་མ་འགྲུབ་པ་ཆགས་ཡོད་སྐོར་བརྗོད་སོང་། སྐབས་དེར་ཞུ་སྦྱོར་བ་སྤེན་པ་ཚེ་རིང་ལགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་རིའི་ནང་གི་ཆིབས་བསྒྱུར་ལེགས་གྲུབ་བྱུང་ཡོད་པ་དེ་བཀའ་ཤག་ནས་ངོས་འཛིན་གནང་ཟིན་པ་ཞིག་ཡིན་པ་དང་། དེ་བཞིན་དོལ་རྒྱལ་རྗེས་འབྲང་པའི་གནད་དོན་སྐོར་འབྲེལ་ཡོད་བདེ་སྲུང་ལས་ཁུངས་ལ་ཆ་ཚང་སྙན་སེང་ཞུས་ཡོད་པ་དེ་བཀའ་ཤག་ནས་མཁྱེན་རྟོགས་མེད་ཞེས་པ་དེ་གང་འདྲ་ཡིན་ནམ་ཞེས་དགག་ལན་གནང་སོང་། ཡང་དངོས་དོན་གསུམ་པ་ཞུ་སྦྱོར་བའི་ཞུ་རྩ་ཨང་4-6ནང་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་ཚོགས་གཙོ་ཚོགས་གཞོན་དང་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་ཐུག་འཕྲད་བཟོ་མ་ཐུབ་པ་ཞེས་པ་དེ་ངོས་ལེན་ཞུ་ཐབས་མེད་ཞེས་པར། རྩོད་ལེན་པས་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་དང་དུས་ཚོད་བཟོ་རྒྱུར་བཀོད་མངགས་ཡོད་པ། རྩོད་ལེན་པས་ཁུངས་སྐྱེལ་གནང་སྐབས། རྩོད་ལེན་པའི་ཁྲིམས་རྩོད་པ་བློ་བཟང་གྲགས་པ་ལགས་ནས་སྲིད་སྐྱོང་མཆོག་གིས་གྲོས་ཚོགས་གོང་འོག་གཉིས་ཀྱི་མི་སྣ་མཇལ་འཕྲད་དགོས་པ་ཁ་པར་ཐོག་གསུངས་ཡོད་དུས། ཕྱི་འབྲེལ་ཚོགས་ཆུང་གི་མི་སྣ་དེ་ཚོ་བོད་དོན་ཐོག་འབྲེལ་བ་ཆེ་ཤོས་ཆགས་ཡོད་སྟབས། སྲིད་སྐྱོང་མཆོག་ནས་སྐབས་དེ་དུས་ཁ་པར་ཐོག་བཀོད་མངགས་ཞུས་ཡོད་རེད་ཅེས་གསལ་བཤད་གནང་སྐབས། ཞུ་སྦྱོར་བ་སྤེན་པ་ཚེ་རིང་ལགས་ཀྱིས་དགག་ལན་གནང་སྟེ། སྲིད་སྐྱོང་ལ་གློག་འཕྲིན་ཐོག་ཨ་རིའི་མི་སྣ་མཇལ་འཕྲད་ཀྱི་ལས་རིམ་སྐོར་སྙན་སེང་ཞུས་པའི་བཀའ་ལན་དུ། ཤེས་རྟོགས་བྱུང་བར་དགའ་པོ་བྱུང་ཞེས་མ་གཏོགས་གཞན་གང་ཡང་འཁོད་མེད་སྟབས། འགྲིག་པར་ངོས་འཛིན་ཞུས་པ་ཡིན་ཅེས་གསལ་བཤད་གནང་སོང་། ཞིབ་དཔྱོད་ཀྱི་ཉན་ཞིབ་གྲུབ་རྗེས། གྱོད་ཡ་སོ་སོས་ཁ་མཆུ་དང་འབྲེལ་བའི་སྐོར་གསར་འགོད་པའི་དྲི་བར་ལན་འདེབས་གསལ་བཤད་གནང་དོན་ལ། ཁྲིམས་སྒྲིག་གི་བརྒྱུད་རིམ་ཏག་ཏག་བསྡད་ཡོད་མེད་ཟེར་ཡ་འདི་སྒང་ལ་རྩོད་པ་ཐུག་ཡོང་གི་རེད། བྱས་ཙང་འདི་འཕོ་འགྱུར་དང་ཐད་ཀར་འབྲེལ་བ་གང་ཡང་ཡོད་མ་རེད་དེ། ཡིན་ནའི་འཕོ་འགྱུར་གནང་སྟངས་ཀྱི་བརྒྱུད་རིམ་འདི་ང་ཚོ་ཁྲིམས་དོན་ཅིག་ཆགས་བསྡད་ཡོད་རེད། འདི་མང་ཚོགས་ལ་ཡ་འདི་དང་འབྲེལ་བ་གང་ཡང་ཡོད་མ་རེད། ཁས་ལེན་བྱས་ཚར་རེད། ཁྲིམས་བཀའ་ཤག་གིས་དྲང་པོ་བྱས་ཚར་རེད་ཟེར་གསུང་ཡ་འདི་ཏག་ཏག་མ་རེད། འདི་ཁྲིམས་བཀའ་ཤག་གིས་དྲང་པོ་གནང་ཡོད་དང་མེད་ཟེར་ཡ་འདི་ཚང་མ་ད་ལྟ་དོན་ཚན་10འདི་ལ་འབྲེལ་བ་གཙོ་བོ་དེ་ལ་ཆགས་བསྡད་ཀྱི་ཡོད་རེད། ཨ་རི་ལ་གྲོས་ཚོགས་འཐུས་མི་ག་ཚོད་ཡོད་རེད་ཟེར་ན་540གྲངས་ཡོད་རེད། 545ཡིན་གྱི་རེད། དེའི་ནང་ལོགས་ཀྱི་གྲོས་ཚོགས་འཐུས་མི་གསར་པ་རྐང་གཅིག་ལ་ཐུག་ཡས་ཀྱི་དུས་ཚོད་བཟོ་ཐུབ་ཡོད་མ་རེད། ངོ་སྤྲོད་བཟོ་ཐུབ་ཡོད་མ་རེད། ཁྲིམས་ཞིབ་པ་ཆེ་བ་མཆོག་ནས་ཞིབ་དཔྱོད་གསུམ་པའི་དུས་ཚོད་རྗེས་སུ་གསལ་བསྒྲགས་གནང་རྒྱུ་ཡིན་པའི་སྐོར་གསལ་བསྒྲགས་གནང་སོང་། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ནང་ཆོས་དེ་མི་ཉམས་རྒྱུན་འཛིན་གྱིས་བརྟན་པོར་གནས་ཐབས་སུ་རྒྱ་གར་ནང་ནང་པ་ཡོད་སའི་ས་གནས་ཁག་ཏུ་ནང་ཆོས་སློབ་གཉེར་གྱི་རྟེན་གཞི་བཙུགས་གནང་རྒྱུའི་ཐད། ཉེ་ཆར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་དགོན་དུ་སྐོང་ཚོགས་གནང་བའི་འཕགས་བོད་མཁས་པའི་ལྟ་གྲུབ་ཚོགས་ཆེན་གྱི་ཐོག་དགོངས་འཆར་ཤུགས་ཆེ་བྱུང་ཡོད་པའི་ཐད་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་སྤྱན་འབུལ་ཞུ་གི་ཡིན། རྒྱ་གར་ནང་པ་ཚོའི་ནང་ཆོས་དེ་རྒྱ་གར་ནང་མི་ཉམས་རྒྱུན་འཛིན་གྱིས་བརྟན་པོ་གནས་ཐབས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གདན་སའི་མཁས་དབང་དགེ་བཤེས་རྣམ་པའི་རོགས་སྐྱོར་ལམ་སྟོན་འོག་རྒྱ་གར་ནང་ནང་པ་ཡོད་སའི་ས་གནས་ཁག་ཏུ་ནང་ཆོས་སློབ་གཉེར་གྱི་རྟེན་གཞི་འཛུགས་རྒྱུའི་ཐད་དགོངས་འཆར་ཤུགས་ཆེ་བྱུང་ཡོད་པ་རེད་འདུག། ད་ལྟའི་བགྲོ་གླེང་མ་ཟད་ང་ཚོ་དགའ་ལྡན་གསར་བརྗེ་དང་བྱང་ཆེ་མཁན་རིན་པོ་ཆེ་མཉམ་དུ་ང་ཚོ་བཀའ་མོལ་བྱུང་སོང་། ད་ཁོ་རང་མང་ཆེ་བ་ཁོ་རང་ཚོ་དྲི་བ་རེད་ས། ད་དྲི་བ་ནང་དོགས་པ་འདྲ་ཞིག་ལབ་དགོས་རེད་བ། ང་ཚོ་དངོས་གནས་དྲང་གནས་ད་ང་ཚོ་སྤྱིར་བཏང་ནང་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་དགེ་ཕྲུག་ལབ་དགོས་རེད། ད་རྗེས་འབྲང་ཟེར་འདི་ནས་འདྲ་བོ་ཆགས་བསྡད་ཡོད་རེད། ད་མ་འོངས་པ་འདི་ནས་འདྲ་བོ་ཕ་གི་ང་ཚོ་ལུང་པ་ལ་སོ་སོ་ལ་དགོན་པ་བཟོ་ཡ། ད་དགོན་པ་ནང་ནས་ད་གཙོ་བོ་སློབ་གཉེར་ཁང་དེ་འདྲས་རྒྱབ་ཐུབ་ཡ་གི་ཐབས་ཤེས་འདྲ་ཞིག་ང་ཚོ་བཏང་དགོས་ཀྱི་འདུག། ཉིན་བཞིའི་རིང་ལྷན་ཚོགས་འདིའི་ནང་འཕགས་བོད་གཉིས་ཀྱི་མཁས་དབང་རྣམ་པས་ཕྱི་པ་དང་ནང་པའི་ལྟ་གྲུབ་ཀྱི་འདོད་ཚུལ་དང་། ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་བཞིའི་རྣམ་གཞག་དང་། ལྷག་པར་དུ་ས་སྐྱ་བཀའ་རྙིང་ཇོ་ནང་བོན་དང་བཅས་པ་བོད་ཀྱི་རིས་མེད་ཆོས་བརྒྱུད་ཁག་གི་དབུ་མའི་ལྟ་དགོངས་ཀྱི་ཐོག་རང་རང་གི་བཞེད་སྲོལ་ཁག་འགྲེལ་བརྗོད་གནང་ཡོད་པ་རེད་ལ། དེ་ལྟ་བུ་མཁས་པ་དུ་མའི་ལྷན་ཚོགས་ཐོག་ངོས་རང་ཚོགས་ཞུགས་བྱ་རྒྱུའི་སྐལ་བཟང་གོ་སྐབས་ཐོབ་པར་དགའ་པོ་བྱུང་ཞེས་གཡུང་དྲུང་བོན་གྱི་གདན་ས་ཆེན་པོ་དཔལ་གཤེན་བསྟན་སྨན་རིའི་གླིང་དགོན་པའི་དགེ་བཤེས་ཤེས་རབ་ཉི་མ་ལགས་ཀྱིས་གསུངས་གནང་བ་དང་སྦྲགས། མ་འོངས་པར་ཆོས་ལུགས་མཐུན་སྒྲིལ་ཡོང་རྒྱུར་འདི་ལྟ་བུ་ལྷན་ཚོགས་འཚོགས་རྒྱུ་དགེ་མཚན་ཆེན་པོ་ཡིན་པ་གསུངས་གནང་གི་འདུག། མ་འོངས་པ་ག་རེ་ལབ་ན་ང་ཚོ་གཞོན་སྐྱེས་དེ་ཚོ་ཚང་མ་ཁོ་གཅིག་གིས་གཅིག་ལ་མཐུན་སྒྲིལ། ཆོས་ལུགས་ཐོག་ལ་མཐུན་སྒྲིལ་གྱི་ཐོག་ལ། ཆོས་ལུགས་ཐོག་ལ་མཐུན་སྒྲིལ་བསྟན་སོང་ན་གཅིག་གཅིག་བཀུར་བ་མེད་པ། ཨོ་ད་དེ་འདྲའི་ཅིག་བཙུགས་ན་གི་དགེ་མཚན་ཆེན་པོ་ཞིག་ད་མཐུན་སྒྲིལ་ཟེར་ཡ་དེ་གལ་ཆེན་པོ་གཅིག་ཆགས་ཡོད་རེད་བ། ཚང་མ་མཐུན་ཕྱོགས་སུ་སྒྲུབ་ཡག་དེ་ངོ་ཐེག་པ་ཆེན་པོ་གི་སེམས་ཅན་ཐམས་ཅད་མཐུན་ཕྱོགས་སྒྲུབ་དགོས་ཡོད་རེད། ངོ་བོད་མི་ནང་ཕན་ཚུན་མ་གཏོགས་དེ་ཁོ་སེམས་ཅན་ཐམས་ཅད་མཐུན་ཕྱོགས་སུ་སྒྲུབ་དགོས་དུས་ཨ་ནི་དེའི་ཐོག་ལས་དགེ་མཚན་ཆེན་པོ་བྱུང་ས་རེད་དྲན་གི་འདུག་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱིས་གཏན་འབེབས་གསལ་བསྒྲགས་གནང་བ་གཞིར་བཟུང་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་ཤར་རྩེ་དང་བྱང་རྩེ་གྲྭ་ཚང་གཉིས་ཐུན་མོང་གི་གོ་སྒྲིག་འོག་འདི་ལོ་མཉམ་མེད་རི་བོ་དགེ་ལུགས་པའི་བསྟན་པའི་སྲོལ་འབྱེད་རྗེ་ཙོང་ཁ་པ་ཆེན་པོ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ནས། ལོ་ངོ་600་འཁོར་བའི་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་ཆེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ཁག་སྒྲུབ་ཐབས་སུ། ཕྱི་ནང་གི་ལྟ་དགོངས་ཐོག་འཕགས་བོད་མཁས་པའི་བགྲོ་གླེང་གོ་སྒྲིག་གནང་བ་དེ་ཚགས་ཚུད་ངང་མཇུག་སྒྲིལ་བྱུང་ཡོད་པ་རེད། གཙོ་བོ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དམ་བཅའ་བཞི་ཡོད་པ། ད་དེའི་གི་ཆ་རྐྱེན་ཅིག་སྒྲུབ་ཡས་ཀྱི་ང་ཚོ་དམིགས་ཡུལ་གཙོ་བོ་ཟིན་བསྡད་ཀྱི་ཡོད། འཛམ་གླིང་སྤྱིའི་ཞི་བདེ་ཡོང་བ། ཆོས་ལུགས་མཐུན་སྒྲིལ་ཡོང་བ། དེ་ནས་བོད་ཀྱི་ཆོས་དང་རིག་གཞུང་དེ་ཡང་མི་ཉམས་གོང་འཕེལ་སྲུང་སྐྱོབ་བྱེད་ཡ། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དམ་བཅའ་བཞི་པ་ཅིག་དེ་སྒང་ལ་སྣོན་པ་རྒྱག་ཡ་ཅིག་དེ་ནས་གནའ་བོའི་རིག་གཞུང་བསྐྱར་གསོ་ཟེར་ཡ་དཔེར་ནཱ་ལེནྡྲའི་རིག་གཞུང་དེ་སླར་ཡང་དེ་ནས་རྒྱ་གར་ནང་ལ་ཚུར་དར་ཐུབ་ཡ། དེ་འདྲའི་གི་དམིགས་ཡུལ་ཟིན་ནས་ང་ཚོ་གཙོ་བོ་དེ་ཡིན། དེ་ཡིན་ས་ནས་འདི་ཧ་ལས་པའི་ཡག་པོ་བྱུང་སོང་། ལྷན་ཚོགས་འདིའི་ནང་རྒྱ་གར་ཀར་ནཱ་ཊ་ཀ་དང་མ་ཧཱ་རཱཤ་ཊ། རཱ་ཇ་སི་ཐན་དང་དེ་བཞིན་བི་ཧར་དང་ཡུ་པི་སོགས་རྒྱ་གར་མངའ་སྡེ་ཁག་ནས་ནང་པའི་མཁས་དབང་དང་ཚོགས་ཞུགས་མི་གྲངས་110་ཙམ་ཞིག་དང་། དེ་མིན་བོད་ཀྱི་རིས་མེད་ཆོས་བརྒྱུད་ཁག་གི་མཁན་པོ་དགེ་བཤེས་དང་ཟུར་གཉེར་བ་བཅས་ཚོགས་ཞུགས་གནང་སྟེ་ད་རིང་ལྷན་ཚོགས་དེ་བཞིན་མཇུག་སྒྲིལ་གནང་ཡོད་པ་རེད། ཐུགས་རྗེ་གནང་། སྐལ་ལྡན་བློ་གྲོས་ལགས་དང་བསྟན་འཛིན་རྡོ་རྗེ་ལགས། བོད་ཀྱི་སྲོལ་རྒྱུན་དང་དེང་དུས་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལས་རིམ་གྱི་ནང་། བོད་ཀྱི་ཟློས་གར་ཚོགས་པས་འཁྲབ་སྟོན་གནང་པའི་གླུ་གཞས་ལྷོ་ཁའི་འཁྲབ་གཞས་ཡབ་ཡུམ་ཟས་གཙང་གཟིགས་འབུལ་ཞུས་རྗེས། ཐེངས་འདིའི་ང་ཚོའི་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས། རྗེས་སུ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་རྟགས་བརྒྱད་བཀྲ་ལ་ཤིས་པ་ཤོག་ཚེ་དབང་དེ་བུམ་པ་ཡང་ལ་ཆགས་པ་ཤོག་སོ་ཡ་ལ། ཚེ་དབང་དེ་བུམ་པ་ཡང་ལ་ཆགས་པ་ཤོག་རང་སོ་ཧ་ལ། དྭགས་པོ་ཚ་ལ་དིར་དིར། སྤྱང་ཀི་ཡ་ལ་ཧར་ཧར། ལྕགས་ཡིན་ན་ངར་ངར། མར་ཡིན་ན་བཞུར་བཞུར། སྲན་མ་ཡིན་ན་ཐོར་ཐོར། གུ་ཆེ་དཀར་པོ་ལ་གི་རྒྱབ་ས་ལ། གུ་ཆེ་དཀར་པོ་ལ་གི་རྒྱབ་ས་ལ། གུ་ཆེ་དཀར་པོའི་རྒྱབ་ས་རྒྱབ་ས་ཡ་ལ་པ་ཤོ་ལ་བདེ་མོ་ལ། རྒྱབ་ས་ཡ་ལ་རྒྱབ་ས་ཡ་ལ་པ་ཤོ་ལ་བདེ་མོ་ལ། ཙེ་ཙེ་ཟེར། ཤུར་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 ཤུར། ཤོ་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 ལ་མ་རྒྱབ་ལ། ཤོ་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 ལ་མ་རྒྱབ་ལ། ཤོ་ཤོ་མ་ཤོ་ལ་མ་རྒྱབ། ཤོ་ཤོ་མ་ལ་ཆུ་མོ་ལ་ཁེ་ཡོ་ལ། ཤོ་ཤོ་མ་ལ་ཤོ་ཤོ་མ་ལ་ཆུ་མོ་ལ་ཁེ་ཡོ་ལ། ཙེ་ཙེ་ཟེར། རབ་སོ་ཧ་ལ། གེ་སར་རྒྱལ་པོ་ཕྱུག་པོ་མེད་ན་གསེར་གྱི་ཨ་ལོང་འདོགས་ཀྱི་མ་རེད། གཞོན་པ་ང་ཚོ་གཞས་ཤིག་མེད་ན་གཞས་རའི་ནང་ལ་འཛུལ་གྱི་མ་རེད། རབ་སོ་ཧ་ལ་གསུམ་རྒྱག་ཡོད་དོ།